ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ག་རེ་བྱེད་དགོས་བསམ་ཟེར་ན་ཡོ། ད་དང་པོ་ནས་འདི་ལབ་དགོས་བསམ་སོང་། ག་རེ་བརྙན་ཐུང་མ་བཟོས་སྔོན་ལ་ཡོ། འགོ་མ་བཙུགས་སྔོན་ལ་བརྙན་ཐུང་འགོ་མ་བཙུགས་སྔོན་ལ་འདི་ལབ་དགོས་བསམ་སོང་། བརྙན་ནི་ད་བརྙན་ཐུང་བཟོ་རྒྱུ་དཔེ་མང་པོ་ཡོད་དོ་ཡ། བི་ཌིའོ་བཟོ་རྒྱུ་དཔེ་མང་པོ་ཡོད། ད་བླུག་གི་བླུག་དགོས་བསམ་སོང་ད་ཡ། བླུག་ན་ཡ་ག་འདྲ་རེད་ན། སྐད་ཆ་མ་བཤད་རྒྱུ་སྟོན་རྒྱུ་གཅིག་པུ་སྟོན་རྒྱུ་གཅིག་པུ་རེད་ཤག་སྐད་ཆ་མ་བཤད་རྒྱུ་ཏིས་མེད་ན་ཡང་ཏིས་སྙིང་རྗེ་མོ་མཐོང་གི་མི་འདུག་འོན་ཀྱང་ནི་ཨ་ནི་ངས་ཨ་ད་གཞི་ནས་དེ་སྐད་ཆ་བཤད་རྒྱུ་དེ་བཟོས་ཡིན་པ། འོན་ཏེ་བྱས་ནི་ད་ཨ་ད་བཟོས་ཡིན་པ་མིན་ད་ད་ལྟ་སྐད་ཆ་ད་གཞི་ནས་སྐད་ཆ་བཤད་རྒྱུ་དེ་སྐད་ཆ་བཤད་བསྡད་རྒྱུ་འགྲོ་རྒྱུ་དེ་བཟོས་ན་ཡང་སྙིང་རྗེ་མོ་དང་འོན་ཏེ་ཨ་ནི་གཞི་ནས་ཨ་ད་ང་སྐད་ཆ་བཤད་དགོས་བསམ་ས་འོན་ཏེ་རེད་ཡ། ཨ་ནི་ག་ལབ་པ་རེད་ད། བི་ཌིའོ་འདི་ད་སྔོན་མ་ནས་བརྙན་ཐུང་བཟོ་རྒྱུ་ད་དཔེ་མང་པོ་ཡོད་ད། བླུག་གི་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 ཙམ་བླུག་ཡ་རག་མ་སོང་། སྐད་ཆ་བཤད་རྒྱུ་ཡང་མི་འདུག་མེད་ན་ཡང་ཨ་འདི་བི་ཌིའོ་རྒྱག་རྒྱུ་གཅིག་པུ་ཡིན་ན་ཡང་གདོང་ཉུག་དང་འོན་ཏེ་གི་ཨ་ནི་ད་ལྟ་ང་ད་ག་ལ་དུས་ཚོད་ཡག་པོ་རག་སོང་བཟོས། ཨ་ནི་ད་ཨ་ད་ངས་བཟོས་འདི་ག་རེ་ཐོག་ལ་རེད་ལབ་ན་ཨ་ནི་ད་ལྟ་ང་ད་ལྟ་ད་མ་རེད། ད་སྔོན་ནས་ངས་བཟོས་ཡོད་རེད་ཡ། སྔོན་འདི་ག་རེ་བཟོས་ལབ་ན་ངས་ཀྱི་ད་ལྟ་ད་ངའི་རྒྱབ་ལ་མཐོང་གི་ད་ཏིས་སྙིང་རྗེ་མོ་རུ་ཞིག་ཏོ། ཏིས་ཅིག་སྙིང་རྗེ་མོ་རུ་མཐོང་གི་དེ་ནས་ད་ཡོད་མ་རེད་ད། སྟོང་པ་རུ་ཡ་ཏིས། ཏིས་ཁ་ལ་གདོང་ཉུག་རུ་ཞིག་གདོང་ཉུག་ལ་ད་མ་རེད་ད། སྟོང་སིང་ངེ་རུ་ཤོར་ད། གཉིས་ནི་སྟོང་པ་སྟོང་པ་རུ་ཤོར་ད། ཨ་འདི་རུ་ཤོར་ཨ་འདི་ག་ལ་སྙིང་རྗེ་མོ་རུ་བཟོས་ཡིན་པ། ང་གཅིག་པུ་མ་རེད་ད། ཡང་པཱ་ལགས་ཡང་རོགས་པ་བྱས། པཱ་ལགས་ང་གཉིས་ཀ་ད་ཏིས་ག་ར་རུ་དང་ཡོད་ར། ཏིས་སྙིང་རྗེ་མོ་རུ་བཟོས་ཡོད། འོན་ཏེ་གི་ཨ་ནི་ཨ་འདི་བཟོས་རྒྱུ་རུ་ཤོར་ཨ་ནི་ཁྱོད་ཚོ་ལ་ཨ་ནི་སྟོན་དགོས་ཡ། སྙིང་རྗེ་མོ་རུ་ཆ་དེ་ལྟ་ལོ་ཚང་མ། སྙིང་ད་ཏིས་ང་རང་བསམ་པ་ཡང་སྙིང་རྗེ་མོ་རུ་མཐོང་སོང་ད། གཅིག་སྙིང་རྗེ་མོ་ལབ་ན་ཏིས་ཁྲ་ཁྲ་བ་ཏྲ་བྱས། ཨ་ནི་ཤིང་ནགས་ཀྱི་མ་ལས་རྒྱུ་རུ་ཡོད། ཅིག་ད་ག་ལ་སྙིང་རྗེ་མོ་རུ་ཞིག་མཐོང་སོང་ཡ། ཨ་འདི་རུ་རེད། ཨ་ནི་པཱ་ལགས་ཡང་སྙིང་རྗེ། པཱ་ལགས་འདི་གི་འདི་མ་བྱེད་འདི་ཅིག་རོགས་པ་རུ་ཡག་པོ་བྱེད་སོང་། ཨ་ནི་ཚང་མ་ད་རང་ཡིན། ཨ་ནི་གཟིགས་རོགས་གནང་ཡོད། ཨ་ནི་ངས་ཨ་འདི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཚང་མ་གཟིགས་རོགས་གནང་། ཨ་ནི་འདི་ལབ་དགོས་བསམ་སོང་། ངས་ཀྱི་ག་རེ་ཨ་རེ་ང་ཡིན་ལབ་ན། མཆོད་བཤམས་མཆོད་བཤམས་ད་ཨ་འདི་ཡོད་མ་ད་ས། མཆོད་བཤམས་ལ་སྐར་མ་རུ་ཡོད། མཆོད་བཤམས་སྐར་མ་རུ་སྐར་མ་ཡོད་ཆིབ་ཆིབ་འགྲོ་འདུག་འོན་ཏེ་ང་ཡིན་པ། ཨ་ནི་འདི་ག་ལ་འདི་ངའི་རྒྱབ་ལ་ལྗང་གུ་ལྗང་གུ་འདུག་འོན་ཏེ་ཚོ་ང་ཡིན། ཨ་ནི་པར་ད་ཀྲབ་འགྲོ་ཡ་པིང་འགྲོ་ཡ། སྦྱིན་པ་སྟོང་སྟོང་པོ་སྟོང་པོ་གདོང་ཉོ་མཐོང་ག་སྙིང་རྗེ་མོ་མཐོང་ང་ཞིག་འདུག་པར་ད་ལབ་ཀྲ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 བ་ནི་ཡོད། འོན་ཏེ་ང་ཡིན་པ། ངེད་ཀྱི་དེ་ཚོ་གསུམ་ང་ཡིན། ཨ་ནི་ངས་སྟོན་གོ་ཁྱོད་ཚོ་ལ་ཡ། ལས་ཀ་བྱེད་སྡོད་རྒྱུ་རུ་ད་ཡང་སྟོན་གོ། ཨ་ནི་ཚང་མ་གཟིགས་རོགས་གནང་ཡ། ཨ་ནི་ད་ག་རང་རེད། ཨ་ནི་གཟིགས་རོགས་གནང་། ད་ཅ་ལག་ཅིག་སླེབས་སོང་། ཅ་ལག་སྟོན་གོ་ཁྱོད་ཚོ་ལ། ཨ་ནི་ང་ཡིན་པ་ཨ་མ། ཅ་ལག་ཨ་ནི་ང་ཡིན་པ། ང་ཡིན་པ། ཨ་ནི་འདི་མི་ཚོ་སོང་སྟེ། སླེབས་སོང་། སྟར་བ་ཞིག་རེད། སྐར་མ། དེ། གར་གྱི་ར་སྟོན་གྱི་སྟོན་གྱི་ཆུ་གོ་ཆུ་ལ་གར་གྱི་ར། हाँ, चलो, पाया मांगा था। हाँ। ཤེས་སོ་ལེགས་སོ། དང་པོ་འདི་འདི་དང་འདི་འདི། འདི་ཚང་མ་ག་རེ། འདི་ནས་གར་གྱི་ར་འདི། འདི་ཚང་མ་ག་རེ། ད་ལྟ་གར་ར་ནི་སྟོན་གོ་ཁྱོད་ཚོ་ལ། ད་ལྟ་ད་འདི་འདི་རུ་ཞུ་དོ། གར་ཚར་ར་སྟོན་གོ། ཚང་མ་བཟོས་ཚར་ར་སྟོན་གོ། ལན་ཆ་ལན་འགྲིག་གི་རེད་མ་རེད། ལན་ཆ་ལན་འགྲིག་ར། ད་འདི་བྱེད་དགོས་པ་ཡང་། འདི་ཆེ་བ་འདི་ཡང་གང་ལ་བཤད་ན། ཡང་འདི་ལ་བཤད། འདི་ཡང་རེད། འདི་ཡང་རེད། འདི་ཨེ་རང་བཏང་ཤག་འདི། ད་ཕ་ནི་ཚོ་ཚུར་ཁྲིད་ཤག་རང་ལ་ཕྱིན་ཤག་མཛེས་ད་ག་རང་ཁྲིད། ཡོད་ད་ག་རང་ལ་ཁྲིད། པཱ་ལགས་ལས་ཀ་བྱེད་ནི་ཁྱོད་དེ་བཞིན་ཅི། པཱ་ལགས། ལས་ཀ་བྱེད་ནི་ཁྱོད་དེ་བཞིན། པཱ་ལགས། ཁ་ཆུ་ཡོད་ད་པཱ་ལགས། པཱ་ལགས་ང་ལ་རོགས་པ་བྱེད་དགོས་རེད། ར་པཱ་ལགས། ཨོ་ཁེ། ཡིན་སྟོན་གི་སྟོན་གི་བྱེད་དགོས་ཏིས་གོ་ཨ་ཁྱོད་ཚོ། འདི་ཚང་མ་བཟོས་ས་ཡིན། ཡོད་ཞིབ་ཅིག་དེ་ཡང་མཆོད་བཤམས་ལ་བཞག་པ། ཨ་ནི་ཚང་མ་བཟོ་རོགས་གནང་། དེ་གི་རུ་བཟོས་ཡོད་ད་ཡག་པོ་ཆགས་ན་ཧ་མ་སྟ། ཅིག་བཟོས་ཡིན་པ་ལ་ང་ནི། འདི་བཟོས་ཡིན་པ། ཏན་ཏན། འདི་པ། དེ་གི་རུ་རེད། པར་ད་དེབ་ཏུ་བསགས་ས་དེ་ཡོད་དེ་ང་ཡིན། འདི་གཉིས་ང་ཡིན་གཅིག་བྱས། གཉིས་ཡིན་དེ་དང་། གཉིས་ང་ཡིན་དེ་སྙིང་རྗེ་མཐོང་གི་དང་ག་ར། གཞན་པ་ཡང་སྟོང་པ་སྟོང་པ་མཐོང་གི་དང་འོ་འདི་སྙིང་རྗེ་ཏོག་མཐོང་གི་ལྟ་བ་དང་གཙང་མ་བྱས། སྙིང་རྗེ་པོ་རེ་མཐོང་གི་དང་དེ་གཅིག་དང་དེ་གཅིག་ང་ཡིན། འོ་འདི་རེད་ཨ་ནི་མ། ནས་མཆོད་བཤམས། ཆེ་ཡི་རིན་ལས་རེ་འོ་རེད་སྙིང་རྗེ་མོ་རུ་ཤར་ད་ད་ལ་དེ་སྙིང་རྗེ་འགྲོ་ད་སྙོན་འཛིན་ན་དེ་སྙིང་རྗེ་མོ་རུ་ཆར། ད་རང་ཡིན་ཡ། ཨ་ནི། ཚང་མ་གཟིགས་ཡིན་གྱི་རེད། བརྙན་ཐུང་འདི་ད་རང་ཡིན་ཡ། གལ་སྲིད་ད་སྙིང་རྗེ་མོ་རུ་དེ་སྙོན་འཛིན་ན་ད་སྟོང་པ་རུ་དེ་སྙིང་རྗེ་མོ་མཐོང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ཡ། ཨ་ནི་ཡ་ད་རང་ཡིན། ཨ་ནི་ཙམ་བཞག་ཡིན། བའི། ཨ་ནི་ད་ད།